ད་ལྟ་བོད་ཕྱི་ནང་གཉིས་ཀྱི་དྲ་ཚིགས་དང་ཟིན་བྲིས་ཁག་གི་ཕན་ནུས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཡང་རྒྱ་གར་རྡ་རམ་ས་ལ་ནས་བོད་དོན་ཉམས་ཞིབ་པ་ཀུན་ཐར་དོན་གྲུབ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ཐོག་མ་དེ་ངས་ནས་རྣམ་པ་ཚོ་འགྲེལ་བཤད་རྒྱབ་དགོས་པ་གཅིག་ལ། ང་ཚོས་གཤམ་ལ་བགྲོ་གླེང་བྱེད་པའི་སྐབས་སུ་དྲ་རྒྱ་ཟེར་བའི་སྐབས་སུ་དབྱིན་ཇིའི་སྐད་ལ་ཨིན་ཊར་ནེཊ་ཟེར་བ་དེ་ལ་གོ་གི་ཡོད། དེ་ནས་ཡང་དྲ་ཚིགས་ཟེར་བའི་སྐབས་དེ་ཝེབ་སའིཊ་ཟེར་ལ་དེ་ལ་གོ་དགོས་པ་དང་། དེ་ནས་ཟིན་བྲིས་ཟེར་བའི་སྐབས་སུ་བི་ལོག་ཟེར་བ་དེ་ལ་གོ་དགོས་ཀྱི་ཡོད། ད་རྩ་བའི་ཅིག་འཛམ་གླིང་སྤྱི་ཡོངས་ལ་དྲ་རྒྱ་དང་དྲ་ཚིགས་ཟིན་བྲིས་ཁག་དར་ཁྱབ་བྱུང་ནས་དུས་ཚོད་རིང་པོ་ཅིག་མིན་པ་མ་ཟད། བོད་པ་ཚོ་ལ་མཚོན་པ་ཡིན་ན་དྲ་རྒྱ་དང་དྲ་ཚིགས་ཟིན་བྲིས་ཁག་རིག་གནས་གསར་བ་དང་དེ་ནས་འཕྲུལ་རིག་གི་ཡོ་བྱད་གསར་བ་ཅིག་རེད། ཡིན་ན་ད་ཉེ་བའི་ལོ་ཤས་ཤིག་ནས་བོད་ཕྱི་ནང་གཉིས་ཀྱི་ས་གནས་མང་པོ་ཅིག་ག་སྤྱི་སྒེར་གཉིས་ཆ་གི་དྲ་རྒྱ་དང་ཟིན་བྲིས་དེ་ནས་དྲ་ཚིགས་དེ་ཚོ་མང་པོ་ཅིག་དར་ཁྱབ་ཡོང་གི་འདུག་ཐོག་མ་དེ་ཀུན་ཐར་དོན་གྲུབ་ལགས། ད་ཅིག་བོད་པའི་མི་འབོར་དང་བོད་པ་ཚོའི་སློབ་སྦྱོང་གི་ཤེས་ཚད་དེ་ག་ནང་བཞིན་གྱི་དཔལ་འབྱོར་གྱི་གནས་སྟངས་དེ་ལ་བསྡུར་ཡ་ཡོང་ན། ཅིག་བོད་ཕྱི་ནང་གི་སྤྱི་ཚོགས་ནང་དྲ་རྒྱ་དང་དྲ་ཚིགས་དེ་ནས་ཟིན་བྲིས་ཁག་དར་ཁྱབ་འགྲོ་གི་ཡོད་པ་འདི་མང་ཉུང་ག་ཚོད་ཅིག་ཡིན་མིན་དང་། དེ་ནས་ཅིག་བོད་པ་ཚོ་མི་རིགས་གཞན་པ་གི་རྗེས་ཟིན་ནས་ཅིག་འདྲ་མཉམ་གྱི་ཐོག་ནས་ཅིག་སྐྱོད་ཐུབ་ཀྱི་འདུག་གས། ད་དུང་ཡིན་ན་ཅིག་བོད་པ་ཚོ་ཡང་འཕྲུལ་རིག་ལག་རྩལ་ར་འདི་འདྲ་ཐུག་དུས་ཡང་ཅིག་རྗེས་ལུས་ཡིན་པའི་རྣམ་པ་ཅིག་མཐོང་གི་འདུག་ད་འདི་སྤྱིར་བཏང་གི་ང་རང་ཚོའི་བོད་ཕྱི་ནང་གཉིས་ཀ་གི་འདི་དྲ་ཚིགས་ར་ད་འདི་འདྲ་གི་སྒང་ནས་ད་ནམ་རྒྱུན་སོ་སོ་དོ་སྣང་ཡེད་མཁན་ཟིག་ཡིན་དུས་སྒང་ང་འདི་སྒང་ང་བལྟས་ཡང་འདི་གཙོ་བོ་ཁོ་ད་ལྟ་གི་གནས་སྟངས་སྒང་ནས་བཤད་ན་བོད་ནང་ལོགས་ར་བོད་ཕྱི་ནང་གཉིས་ཀ་རེ་གི་ཁོ་སྤྱིའི་མི་འབོར་གི་ཆ་གི་བཤད་ན་ད་ཧ་ཅང་གི་ཉུང་ཉུང་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་གི་ངོས་ནས་ཁོ་ཟིན་བྲིས་ར་འདི་བེད་སྤྱོད་བཏང་སྟངས་ར་ཨ་ནི་འདི་དྲ་ཚིགས་ར་འདི་བེད་སྤྱོད་བཏང་སྟངས་ཁྱབ་ཆེ་ཆུང་ར་དེའི་སྒང་ནས་བཤད་ལས་སོང་ན་ང་རང་ཚོ་བོད་པ་འདི་རེད་སོང་ན་སྤྱིར་བཏང་གི་ཆ་ནས་དཔེ་གྲངས་ཀ་ར་དེ་ཉུང་ཉུང་རེད། ད་ར་ཡིན་ན་ར་ཁོ་ད་རིམ་པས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 ་ཀྱི་མང་རུ་འགྲོ་བའི་བཟོ་ན་འགྲོ་འོ་དེ་དེ་འདྲ་ཞིག་ཆགས་ཡོང་གི་འདུག་ལགས་སོ། དེ་ནས་བུ་ཆུང་ལགས། ད་ཅིག་བོད་པའི་ཤེས་ཡོན་ཅན་མང་པོ་ཅིག་གི་ད་སོ་སོ་ལས་ཀ་ཡོད་པའི་ཞོར་དུ་ལས་ཀ་ར་དེ་ཚོ་དཔེ་དེ་བྲེལ་བ་ཆེན་པོ་དེ་འདྲ་ཡིན་པ། བོད་པའི་ཤེས་ཡོན་ཅན་མང་པོ་ཅིག་གི་སྒེར་གྱི་དྲ་ཚིགས་དེ་འདྲ་མང་པོ་ཅིག་སྒོ་ཕྱེ་གི་འདུག་དཔེར་ན་ཆ་བཞག་ན་ཁྱེད་རང་ད་ལས་ཀ་བྲེལ་བ་ཚ་བོ་ཞེ་དྲག་རེད། ད་ལྟ་ང་སོ་སོ་གི་མིག་གིས་མཐོང་གི་ཡོད་རེད། ང་ཚོ་ས་ཆ་གཅིག་ན་ཡོད་དུས་ཁྱེད་རང་དུས་ཚོད་ལོ་གཅིག་གི་དུས་ཚོད་མང་ཆེ་ཅིག་ཕྱོགས་བསྐྱོད་ལ་ས་ཆ་གཞན་ན་ཕེབས་དགོས་འདུག་ཡིན་ན་ཁྱེད་རང་སྒེར་ལ་མཚོན་པ་ཡིན་ན་ཅིག་བོད་ཡིག་གི་ཐོག་གི་དྲ་ཚིགས་གཅིག་དང་དེ་ནས་དབྱིན་ཇི་གི་དྲ་ཚིགས་གཅིག་ཁྱེད་རང་གཅིག་པུ་དཔེ་དེ་གཉིས་སྒོ་ཕྱེ་འདུག་དེ་ག་ནང་བཞིན་ཁྱེད་རང་འདྲ་བའི་ཅིག་བོད་པ་ཤེས་ཡོན་ཅན་མང་པོ་ཅིག་གི་དཀའ་ལས་བརྒྱབ་ནས་དེ་འདྲ་བྱེད་ཀྱི་འདུག་ཅིག་ག་རེ་བྱས་ནས་ཅིག་མི་མང་པོ་ཅིག་གི་འདི་གནད་འགག་ཆེན་པོ་བརྩིས་ནས་འདི་དཀའ་ལས་བརྒྱབ་ཡིན་ནས་སྒེར་པ་དེ་ཚོ་གི་ཟིན་བྲིས་འདི་སྒོ་ཕྱེ་གི་ཡོད་རེད། འདིའི་རྒྱབ་ལྗོངས་འདི་ཕལ་ཆེར་ང་ཚོས་གཟིགས་གནང་བ་ཡིན་ན། བར་སྐབས་ད་ལོ་བཅུ་ཕྲག་གཅིག་གཉིས་ཅིག་ནང་ནས་གསར་འགྱུར་བརྒྱུད་ལམ་གསར་པ་ཟེར་ཡ་ཅིག་གོམས་སྲོལ་ཅིག་བྱུང་བས། འདིས་རྒྱལ་སྤྱིའི་ནང་ལ་སྤྱི་ཚོགས་ཕན་ཚུན་འབྲེལ་བ་བྱེད་ཡ་དང་གནས་ཚུལ་ཁྱབ་སྤེལ་བྱེད་ཡ་སློབ་གསོ། ད་ཤེས་རིག་སློབ་གསོ་ཡོང་ཡག་འབྱུང་ཁུངས་ཀྱི་འདི་འདྲའི་བརྒྱུད་ལམ་གསར་པ་ཅིག་ཆགས་ཐུབ། འདི་ད་ད་ལྟ་2009་ང་ཚོ་བཀའ་མོལ་གནང་པའི་སྐབས་ལ་ན། མེད་དུ་མི་རུང་བའི་བརྒྱུད་ལམ་ཅིག་ཆགས་ཐུབ། དཔེར་ན་ང་ཚོ་བཀའ་མོལ་གནང་བའི་ཉིན་མོ་ད་ག་རང་ང་ཚོ་ཡོད་སའི་མངའ་སྡེ་ཝར་ཇི་ནི་ཡ། འདིའི་ནང་ལ་གི་དྲ་རྒྱའི་བརྒྱུད་ལམ་ཟེར་ནས་རེད། ད་འདི་བརྒྱུད་ལམ་འདི་འཕྲོ་བརླག་ཕྱིན་པའི་རྐྱེན་གྱིས་ལས་ཁུངས་མང་པོ་ཞེ་པོ་ཅིག་ལས་ཀ་བྱེད་མ་ཐུབ་པའི་ལས་བསྡད་ཡོད་ཟེར་ཡ་ཅིག་ཆགས་ཡོད་རེད། ད་གང་ལྟར་ད་སྐྱོན་ཆ་འདི་འདྲས་རེད། ནས་གཞི་རྩའི་མེད་དུ་མི་རུང་བའི་བརྒྱུད་ལམ་གསར་པ་འདི་འདྲས་ཅིག་ད་ང་ཚོ་བོད་མི་ཅིག་ཡིན་པ་ཡིན་ནས་དེང་དུས་ཀྱི་འགྲོ་ལུགས་དང་མཐུན་པའི་ཅིག་གོམ་པ་སྤོས་དགོས་ཀྱི་ཡོད་པ་ཡིན་ན། ད་ག་ནང་བཞིན་སྤོས་དགོས་བྱས་ཅིག་ང་ཚོའི་དམིགས་ཡུལ་འགྲུབ་ཡ། ད་སྒེར་གྱི་དམིགས་ཡུལ་ནི་སྤྱི་པའི་དམིགས་ཡུལ་འགྲུབ་པ་ཡིན་པས་ན་འདི་འདྲའི་བརྒྱུད་ལམ་ཅིག་ལ་འགྲོ་དགོས་ཀྱི་རེད། ད་འདི་དཔེར་ན་འཛམ་བུ་གླིང་ནང་ལས་ཅིག་རྒྱ་གར་ནང་ལས་ནི་བློན་ཆེན་འདི་འདྲས་ཀྱི་སོ་སོའི་སྒེར་གྱི་ཅིག་ཟིན་བྲིས་ཡོད་བསྡད་པ་ཡོད་རེད། དཔེར་ན་ལྷོ་ཤར་ཨེ་ཤི་ཡ་ལ་ཡོད་མཁན་དེ་འདྲ་ཨ་མི་རི་ཀ་ནང་ལ་ཡིན་པ་ཡིན་ནས་གཞུང་རང་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཟིན་བྲིས་དང་ད་དྲ་ཚིགས་སྣ་ཚོགས་ཡོད་པ་ཅིག་དེ་འདྲས་གསལ་འདུག་ད་འདིའི་གི་དགོས་མཁོ་བཏོན་ནི་རེད་བསམ་གྱི་འདུག་ལགས་སོ། དེ་ནས་ངས་དེ་རིང་གི་སྐུ་མགྲོན་རྣམ་པ་གཉིས་ཆ་ཞུ་རྒྱུ་བྱས་ཅིག་ངས་ཐད་ཀར་དྲི་བ་དེ་ལ་འབྲེལ་བ་མེད་པ་ཡིན་ན་ཡང་ཁྱེད་རང་གཉིས་ཀྱི་ཅིག་གི་ལན་གྱི་ནང་གི་ཕར་ཚུར་འབྲེལ་བ་འདུག་དེ་ལ་སྣོན་པ་རྒྱག་དགོས་བསམ་བསམ་དེ་འདྲ་ཡོད་ན་ཐད་ཀར་རྦད་དེ་འཛེམ་ཟོན་མེད་ལ་གནང་རོགས་གནང་ཞུ་རྒྱུ་ཡིན། དེ་ནས་ད་ང་ཚོ་ཕྱི་ལོགས་ནས་མཐོང་བསྡད་པ་དེ་ཅིག་མང་པོ་ཅིག་བོད་ཡིག་དང་དེ་ནས་ཨིན་ཇི་མང་པོ་ཅིག་དེ་ནས་རྒྱ་ཡིག་ཉུང་ཉུང་ཅིག་མ་གཏོགས་མཐོང་གི་ཡོད་མ་རེད། ཅིག་ད་བོད་པའི་ཤེས་ཡོན་ཅན་མང་པོ་ཅིག་གིས་བོད་ནང་ལོགས་ན་ལྷག་པར་དུ་རྒྱ་ནག་གི་དབང་སྒྱུར་འོག་ན་རྒྱ་ཡིག་གི་ཐོག་རྩོམ་འབྲི་དགོས་ན་མང་པོ་ཅིག་དང་རྒྱ་ཡིག་གི་རྦད་དེ་སོ་སོ་སྒེར་གྱི་ཟིན་བྲིས་ཡོད་པ་དེ་འདྲ་མང་པོ་ཅིག་ཡོད་རེད་ཟེར་དེ་འདྲ་གོ་གི་འདུག་སྐུ་མགྲོན་དོན་གྲུབ་ལགས། ད་ཅིག་བོད་པའི་མི་འབོར་གྱི་ཆ་ནས་ཅིག་ཤེས་ཡོན་ཅན་གྱི་མི་འབོར་གྱི་ཆ་ནས་བརྩིས་པ་ཡིན་ན་རྒྱ་ཡིག་རྒྱ་སྐད་ ཁོ་ནས་ཐོག་ཅིག་སོ་སོ་སྒེར་གྱི་ད་དྲ་ཚིགས་སྒོ་ཕྱེ་ཡོད་ན་རེད། ཅིག་སོ་སོ་གི་ཟིན་བྲིས་འབྲི་ས་དེ་འདྲ་སྒོ་ཕྱེ་ཡོད་ན། དེ་འདྲ་གི་དཔེ་དེ་ཟིན་བྲིས་སྒོ་ཕྱེ་ནས་རྩོམ་འབྲི་མཁན་འདྲ་དེ་འདྲ་མི་འབོར་དེ་མང་ཉུང་ག་ཚོད་ཟིན་ཡོད་རེད། དེ་ཁོང་ཚོའི་ནང་གི་ཅིག་ད་ཡོངས་གྲགས་ཀྱི་སྐད་གྲགས་ཆེ་དེ་ཚོ་སུ་སུ་ཡོད་རེད། ད་སྤྱིར་བཏང་གི་འདི་བོད་ནང་ལོགས་མཚོན་ནས་སོང་ན། འདི་ད་དྲ་ཚིགས་ར་འདི་དཔེ་དར་ཆེ་བ་སོང་ངེ་ནས་ཆང་ངེ་ནས་ཞེ་དྲག་འགོར་གི་མི་འདུག 2000 ཚུན་ཆད་གི། 2000 ལོ་གི་ཚུན་ཆད་གི་འགོ་བཙུགས་བྱས་ནས་ཨ་ནི་ད་ཅིག་འདི་ཟིན་བྲིས་ར་འདི་ཚོ་དཔེ་བཞག་ན་བོད་ནང་གི་ད་གཙང་རིམ་文化网 ཟེར་གོ་ནོ། བོད་ཀྱི་རིག་གནས་དྲ་ཚིགས་ཟེར་གོ་ནོ་འདི་སྒང་ནས་ 2005 གི་ལོ་འགོ་བཙུགས། ཨ་ནི་དེའི་སྒང་ནས་ཅིག་ཨ་ནི་སོ་སོ་གི་ཟིན་བྲིས་གདབ་ཡ་ར་དེ་འདྲ་ཐོག་མར་འགོ་བཙུགས་ནས་ཆང་ནས། དེའི་སྒང་ནས་གཙོ་ཆེ་ཤོས་སྐབས་དེ་དུས་སྒང་རྒྱ་ཡིག་གི་རྩོམ་རྐྱང་འདི་ཟིན་བྲིས་རྐྱང་རྐྱང་རེད། སྐབས་དེ་དུས་སྒང་ད་ཅིག་ང་རང་ཚོ་ཡོངས་གྲགས་ཀྱི་སྐད་གྲགས་ཆེ་ནོ་དེའི་སྒང་ནས་དཔེ་ཅིག་སྐད་གྲགས་ཆེ་ནོ་ད་ཅིག་བོད་ནང་གི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱི་ཟིན་བྲིས་དེ་རེད། ཨ་ནི་དེ་དང་དེ་འདྲ་བའི་སྐབས་དེ་དུས་ད་སོ་མང་ཆེ་ཤོས་ཟིག་ལོ་རབས་60 ར་ 70 བར་རུ་ལ་སྐྱེས་ནོ་ཅིག་ཤེས་ཡོན་འདྲ་ཨ་ནི་ཆུ་ཚད་འདྲ་གང་གི་ཞིག་གི་མི་འདུག་ནས་རྐྱང་རྐྱང་རེད། ད་ཡིན་ན་ད་གྲངས་ཚིག་གི་སྒང་ནས་འདི་ཟེར་ལས་ནས་དམིགས་བསལ་གི་ཅང་ཞུ་ཡ་མི་འདུག་ད་ཨ་ནི་མི་གྲངས་ཚིག་གི་སྤྱིར་བཏང་གི་བོད་གི་སྤྱི་ཡོངས་གི་མི་གྲངས་གི་བརྒྱ་ཆ་བསྡུར་ན་ནི་བརྒྱ་ཆ་ད་རུང་ཞེ་དྲག་ཟིན་གི་མེད་གི་བསམ་བསམ་ཅིག་འདུག། ད་བུ་ཆུང་ལགས། ཅིག་བོད་ནང་ལོགས་ན་ཡོད་མཁན་དེ་ཚོ་དང་བོད་ཕྱི་ལོགས་ན་ཡོད་པའི་ད་ཅིག་ཟིན་བྲིས་འབྲི་མཁན་བི་ལོག་གར་ཟེར་ཡ་དེ་ཚོ་དང་བསྡུར་ཡོང་ན། བོད་ཕྱི་ལོགས་ཀྱི་དཔེ་དེ་ཟིན་བྲིས་འབྲི་མཁན་དེ་ཚོ་ཅིག་བོད་ནང་ལོགས་ཀྱི་ནང་བཞིན་གྱི་ཅིག་བཀག་རྒྱ་ར་དེ་འདྲ་དམ་དྲག་དེ་འདྲ་གཅིག་ག་ཡོད་མ་རེད། ད་ཅིག་ནང་ལོགས་ནས་འབྲི་མ་ཐུབ་པ་མང་པོ་ཅིག་ཕྱི་ལོགས་ཀྱི་རྩོམ་པ་པོ་དང་ཕྱི་ལོགས་ཀྱི་ཤེས་ཡོན་ཅན་གྱིས་འབྲི་ཐུབ་ཀྱི་རེད། འབྲི་རྒྱུ་གི་རང་དབང་ཡོད་རེད། ཡིན་ན། འདུག་སེ་བལྟས་ཡོང་ན་ཅིག་བོད་ཕྱི་ལོགས་ནས་ཅིག་བོད་ནང་ལོགས་ཀྱིས་བྲིས་པ་ནང་བཞིན་ཅིག་འབྲི་ཐུབ་ཀྱི་ཨེ་ཡོད་བསམ་བསམ་དེ་འདྲ་ཅིག་མི་མང་པོ་ཅིག་དེ་འདྲ་བསམ་ཚུལ་ཡོང་གི་འདུག་ཟེར། སྐད་ཆ་གོ་གི་འདུག་ར། སོ་སོ་སྒེར་ར་ཡིན་ན་མཚམས་མཚམས་ཅིག་ཕྱི་ལོགས་ནས་འདི་ལས་ད་དགའ་ཅིག་བྱེད་ཐུབ་ཀྱི་རེད་ཨ་བསམ་བསམ་དེ་འདྲ་ཚོར་བ་མཚམས་མཚམས་ཡོང་གི་འདུག། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་ཕྱི་ལོགས་ཀྱི་ཤེས་ཡོན་ཅན་གྱིས་སོ་སོ་གི་ད་དྲ་ཚིགས་དང་ཟིན་བྲིས་དེ་འདྲ་ནང་ཅིག་འདི་ལས་ལྷག་ཅིག་བྱེད་ཐུབ་ཀྱི་རེད་ར་བྱེད་ཀྱི་མི་འདུག་བསམ་བསམ་དེ་འདྲ་བློ་ཕམ་ཡོང་དགོས་པ། ད་དེ་འདྲ་ཅིག་རྩོམ་པ་པོ་དང་ཤེས་ཡོན་ཅན་དེ་ཚོ་ཅིག་ཤུགས་རྒྱག་དགོས་ས་ག་རེ་ག་རེ་ར་ཅིག་འདུག་བསམ་གི། བྱེད་ཐུབ་ཀྱི་རེད་བསམ་ཡ་དང་བྱེད་དགོས་ཀྱི་ཡོད་པ་དེ་ད་ཅིག་བརྗོད་མི་དགོས་པ་ཟེར། ང་ཚོའི་སྤྱི་ཚོགས་ནང་ལ་དགོས་མཁོ་གཙོ་བོ་ཅིག་དེ་ཅིག་ངས་ཞུས་པ་ནང་བཞིན་བརྒྱུད་ལམ་གསར་པ་འདི། གསར་འགྱུར་བརྒྱུད་ལམ་གསར་པ་འདི་བེད་སྤྱོད་བྱེད་དགོས་ཡ་དེ་ང་ཚོའི་ད་ཕྱོགས་གཅིག་ནས་ལས་འགན་བཟོ་ཆགས་ཡོད། ཡིན་པ་ཡིན་ན་བོད་ཕྱི་ནང་གཉིས་བསྡུར་བ་ཡིན་ན་གཅིག་རྒྱུ་མཚན་གཅིག་དེ་མེད་འགྲོ། མི་འབོར་ཆ་ནས་ད་གིན་ཀུན་དགའ་ལགས་གསུངས་པ་ནང་བཞིན་བོད་ནང་ལོགས་ཀྱི་བོད་མིའི་མི་འབོར་དེ་ཕལ་ཆེར་ལྡབ་ལྡབ་མང་པོ་ཞེ་པོ་ཅིག་མང་ང་ཡོད་ཙང་ཤུགས་མ་གཏོགས་ཀྱི་ཕ་ནས་བྲིས་རྩོམ་གནང་མཁན་དེ་མང་ང་ཆགས་བསྡད་ཡོད་རེད། འདིའི་སྒང་ལ་བོད་ནང་ལོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་ཕྱོགས་གཅིག་ནས་ཕལ་ཆེར་ད་བསམ་བློ་ངན་ཚུལ་ཁྱད་མཚར་ལྟ་བུའི་རང་དབང་ལུང་པ་ལ་བྲིས་ནས་མ་བྲིས་ནས་འདོད་པ་ཡིན་མཁན་བཟོ་འདྲ་ཆགས་བསྡད་ཡོད་དུས་མ་བྲིས་མཁན་ཉུང་ང་ཡོད་བཟོ་འདྲ། རང་དབང་མེད་པའི་ལུང་པ་ལ་སོ་སོའི་སྒེར་གྱི་རྣམ་དཔྱོད་ཟེར་ནས་རེད། བསམ་ཚུལ་འདོན་ཡག་གི་ཅིག་གོ་སྐབས་ག་པར་ཡོད་ནས་འཚོལ་བཞིན་པའི་སྐབས་ལ་ཁོང་ཚོས་ཅིག་བེད་སྤྱོད་བྱས་བྱས་དེ་སྟོན་ཡག་དེ་ད་ཁོ་ན་དེ་སྤྱིར་བཏང་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཡིན་དུས་རྒྱུ་མཚན་གཅིག་དེ་མེད་འགྲོ། ད་ང་ཚོའི་བཙན་བྱོལ་ནང་ལ་ཡིན་པ་ཡིན་ནས་གཅིག་དགོངས་པ་བཞེས་ན། ད་ལྟ་དྲ་རྒྱའི་ལམ་སྲོལ་དེ་ཨ་མི་རི་ཀའི་གཞུང་གིས་འགོ་བཙུགས་ནས་1959 59 60་གཡས་གཡོན་དེ་བར་ཅན་འགོ་བཙུགས་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་1988 89 དེ་བར་ཅན་ཐོག་མར་སླེབས་པ་རེད། ང་རྡ་རམ་ས་ལ་དེ་དུས་ཡོད། དེ་དུས་གློག་འཕྲིན་བཏང་ཡག་གི་ནུས་པ་དང་དྲ་རྒྱ་རང་དེང་སང་ནང་བཞིན་ཅིག་མགྱོགས་པོ་གཟིགས་ཐུབ་ཡ་དེ་འདྲ་ཡོད་མ་རེད། དྲ་ཚིགས་སོགས་རེད། ལྷ་ས་ལ་ཆ་བཞག་པ་ཡིན་ན་1998་གཡས་གཡོན་ལ་གཞི་ནས་ཐོག་མར་འགོ་བཙུགས་འདུག་བ། ད་འདི་འདྲའི་ཆ་ནས་བལྟས་པ་ཡིན་ན་གོ་སྐབས་དེ་ང་ཚོར་སྔོན་ལ་ཡོད་པའི་གོ་སྐབས་དེ་བེད་སྤྱོད་མང་ང་ཅིག་གནང་དགོས། ད་ལྟའི་ཆ་ལ་ངའི་བསམ་པ་ལ་ང་ཚོའི་ད་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ནས་འདི་འདྲ་བེད་སྤྱོད་བྱེད་མཁན་མང་པོ་ཡོང་གི་འདུག་དེ་ནི་མང་ཆེ་དབྱིན་ཇིའི་ནང་ལ་ཆགས་བསྡད་འདུག་བ། ད་འདི་གཅིག་ནས་གཅིག་བེད་སྤྱོད་ལས་སླ། ད་དཔེར་ན་བོད་ཡིག་བེད་སྤྱོད་བྱེད་སྟངས་དེ་དབྱིན་ཇི་གི་ནང་བྲིས་པའི་དབྱིན་ཇི་སོགས་རེད། དྲ་རྒྱའི་སྒང་ལ་བེད་སྤྱོད་བྱེད་དུས་ཏོག་ཙམ་ཁག་ཁག་ར་ཅིག་དེ་ཡོད་རེད། ད་ཡིན་ནའི་གོ་སྐབས་མང་ང་སླེབས་ཐུབ་ཡག་གི་འབད་བརྩོན་དཔེར་ན་ད་གློག་འཕྲིན་གྱི་བརྒྱུད་ལམ་སོགས་ར་ཅིག་ཡང་མིན་ན་དྲ་རྒྱའི་བརྒྱུད་ལམ་དེ་བོད་མི་སྤྱི་ཚོགས་ཡོད་ས་ལ་ཅིག་གོ་སྐབས་མང་སླེབས་པ་ཡིན་ན་མང་འགྲོ་དགོས་ཡག་གི་ད་གནས་སྟངས་ཆགས་བསྡད་ཤག། ད་ཁྱེད་རང་གིས་ཕྱི་ལོགས་ན་དབྱིན་ཇི་འབྲི་མཁན་མང་པོ་ཡོད་རེད་ཟེར་ན། འབྲི་མཁན་ཡི་གེ་དབྱིན་ཇི་འབྲི་ཐུབ་མཁན་ད་མང་པོ་ཡོད་ཀྱི་རེད། ད་ཡིན་ན་དོན་དམ་པའི་ཐོག་བོད་པའི་རྩ་དོན་གཅིག་གི་ཐུག་དུས་འབྲི་མཁན་ཧ་ཅང་ཉུང་ཉུང་རེད། ང་ག་དུས་ན་བློ་ཕམ་དེ་ག་རེ་ཡོང་གི་ཡོད་ཟེར་ན། བོད་པའི་ཁ་གཏད་གཅོག་ས་དེ་རྒྱ་གཅིག་པོ་མ་རེད་བ། ད་ནུབ་ཕྱོགས་པའི་དཔེ་དེ་ཀྱི་བོད་རིག་པའི་མཁས་པ་ཡིན་ཟེར་མཁན་ཅིག་རྒྱ་ནག་གི་ཉམས་ཞིབ་པ་མཁས་པ་ཡིན་ཟེར་མཁན། དཔེར་ན་ཆ་ན་རྒྱ་ནག་གཞུང་གི་དཔེ་དེ་སྐད་ཆ་རྐྱང་རྐྱང་བཤད་དེ་ཉིད་མགོ་སེར་མཁས་པ་དེ་འདྲ་ཁ་ཤས་ཡོད་པ། ད་དེ་ཚོ་ད་འདྲ་བ་དེ་ནི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ཨིན་ཇི་ཤེས་མཁན་ཡོད་ཟེར་གི་ཁ་གཏད་བཅག་དེ་ད་འདྲ་བ་དེ་མང་ཆེ་ནི་འཇམ་དབྱངས་ནོར་བུ་རེད། ད་ཁྱེད་རང་གི་རྩོམ་གཅིག་གཉིས་ཅིག་བྲིས་པ་ངས་མཐོང་མྱོང་། དེ་མ་གཏོགས་བོད་པའི་ནང་ཨིན་ཇི་འབྲི་མཁན་སྟོབས་ནག་དེ་ཡོད་ཟེར་ན་ནི་དོན་ངོ་མའི་ཐོག་མ་ཕན་ན་ནི་ད་དེ་ཡོད་མ་ཡོད་ཟེར་གི། ད་བོད་པའི་གཏམ་དཔེ་དོང་ཕྲུག་འོ་མས་བཟོ་བའི་སྒྲ་ཆུ་སྲིན་གང་མ་ཕན་ན་ནི་ག་རེ་བྱེད་དགོས། ད་དེ་འདྲ་ཅི་མ་རེད། དེ་རེད་དེ། དེ་ལ་ང་ཚོ་ཕན་ཡ་གཅིག་ཕྱོགས་གཞན་པ་ཅིག་གཟིགས་ན་རྒྱ་ཆེ་ཅིག་དགོངས་པ་བཞེས་དགོས་མེད་འགྲོ། དྲ་རྒྱ་དང་གསར་འགྱུར་གྱི་བརྒྱུད་ལམ་གསར་པ་འདི་གི་བེད་སྤྱོད་ཕྱོགས་གཅིག་ནས་ཆབ་སྲིད་དམིགས་ཡུལ་སྒྲུབ་ཡ་ལ་གཅིག་ཡོང་གི་རེད། ཕྱོགས་གཞན་གཅིག་ལ་སྤྱི་ཚོགས་ཀྱི་སློབ་གསོའི་དོན་དག་ལ་ཡོང་གི་རེད། སྤྱི་ཚོགས་ལ་མི་གཅིག་འཕེལ་རྒྱས་འགྲོ་ཡ་ལ་ཤུགས་མ་གཏོགས་ཀྱི་མི་མང་ལ་ཤེས་བྱ་ཡོན་ཏན་ཡོང་ཡ་འབྱུང་ཁུངས་གཅིག་དེ་ཆགས་ཀྱི་རེད།